ཟླའི་ཚེས་27ཉིན་བོད་ནང་སྤྱི་ལོ་1987ནས་89བར་དུ་ཞི་བའི་ངོ་རྒོལ་དྲན་གསོའི་སླད་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གི་ས་གནས་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་གཞུང་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་བོད་མི་80ལྷག་ཙམ་ཞིག་གིས་ངོ་རྒོལ་སྐད་འབོད་གནང་བ་བཞིན། ཁ་ན་ཌ་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནའི་ནོ་ལགས་ནས། And as long as I'm alive and you're here telling the world that until Tibet is free, we'll continue to do this, I'll be here with you. ཁོང་རྒྱུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པའི་སྐོར་དང་། བོད་ནང་གདུག་རྩུབ་ཀྱི་སྲིད་བྱུས་ཁག་ལ་ངོ་རྒོལ་གནང་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། རྒྱལ་སྤྱིའི་ནང་དུ་ཐེར་འདོན་གནང་དགོས་པ། དེ་བཞིན་ཁོ་རང་འཚོ་བའི་རིང་བོད་ནང་རང་དབང་མ་ཐོབ་ཀྱི་བར་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་སོང་། ཡང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། ང་ཚོ་བོད་པའི་གྲྭ་པ་ཨ་ནི་མི་མང་ཨ་ནི་ཧ་ཅང་གི་མང་པོ་རྒྱ་མིའི་འོག་ལ་ད་མྱངས་པ་རེད། ག་འདྲས་ཀྱང་མི་མང་པོའི་གི་སྲོག་ཐོག་འགྲོ་རེད། དེ་མཉམ་དུ་ཁ་ཤས་བཙོན་ཁང་ནང་ལ་འཛུལ་ཡོད་རེད། ལས་འགུལ་དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་གཉིས་གོ་སྒྲིག་འོག་ཕྱི་ལོ་1987དང་ཕྱི་ལོ་1988། ཕྱི་ལོ་1989བཅས་སྔ་རྗེས་སུ་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་གཙོ་བྱས་པའི་བོད་དོན་ལས་འགུལ་ཤུགས་ཆེ་སྤེལ་བར་གཞིགས་ནས། རྒྱ་གཞུང་གི་སྲིད་བྱུས་འོག་སྐུ་སྲོག་ཤོར་བ་དང་བཙོན་འཇུག་བྱས་པ། དེ་བཞིན་ཉེས་རྡུང་བཏང་བའི་བོད་མི་ཚོར་དྲན་གསོ་དང་། རང་རེའི་གཞོན་སྐྱེས་ཚོར་གོ་རྟོགས་བསྐྲུན་ཐབས་དང་ལྷན་དུ་བོད་མི་རིགས་དང་སྐད་ཡིག་རྩ་བརླག་གཏོང་མུས་ཀྱི་གནས་སྟངས་ཛ་དྲག་ཡིན་པ། བོད་ལ་རང་དབང་དགོས་པ། བོད་ཀྱི་མིང་ཤིས་ཙང་མིན་པ། ལྷ་སའི་གཞིས་ཁུལ་ནམ་ཡང་དྲན་པ་མ་བརྗེད། བོད་ཀྱི་བདག་པོ་བོད་མི་ཡིན། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་ཅེས་ཀྱི་ཞི་བའི་སྐད་འབོད་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་མིན་ལས་འགུལ་ནང་མཉམ་ཞུགས་གནང་མཁན་ཕུར་བུ་ལྷ་མོ་ལགས་ནས། བོད་ནང་ལ་བཞུགས་པའི་བོད་མི་ཚོ་ལ་སེམས་ཤུགས་མ་ཆག་ང་ཚོ་འདི་ལ་ཡོད་ཞུ་ཡས་ཅིག་དང་། ཨ་ནི་ང་ཚོ་རྒྱ་ནག་གཞུང་ལ་ང་ཚོ་ལ་ཨ་ནི་དྲན་གསོའི་ཆེད་དུ་ང་ཚོ་འདི་བརྗེད་མེད། ང་ཚོ་འདི་ལ་ཡོད་ལབ་ནས་ཞུ་ཡས་ཆེད་དུ་ཨ་ནི་ང་ཚོ་འདི་ལ་སྐད་འབོད་བཅར་གྱི་ཡོད་ཞུ། ཞི་རྒོལ་གྱི་དྲན་གསོ་དེ་དང་སྟབས་བསྟུན་ནས་བོད་ནང་གི་ཛ་དྲག་གནས་སྟངས་མཁྱེན་པའི་ཐོག་བོད་མི་ཚོས་སོ་སོས་གང་ཐུབ་ཀྱིས་བོད་ཀྱི་རྩ་དོན་ཆེད་ལས་འགུལ་སྤེལ་གལ་ཆེ་བའི་སྐོར་དང་། ཁོང་གི་ནང་མིས་ལྷག་དཀར་ནམ་ཉིན་ལ་རྒྱ་གཞུང་གི་དོན་གཅོད་ལས་ཁུངས་མདུན་སྐད་འབོད་གནང་བཞིན་ཡོད་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། ཡང་ཉི་མ་བདེ་སྐྱིད་ལགས་ནས། ཁོང་ཚོས་ཀྱིས་ད་དཀའ་ལས་རྒྱག་རྒྱུ་རེད། ང་ཚོ་ཕ་གི་ལ་སྡུག་པོ་མྱངས་རྒྱུ་རེད། འདི་ཚང་མ་ད་ལྟ་ང་ཚོ་གི་ཨ་ནི་བོད་རིགས་གཅིག་པ་ཡིན་དུས་ཙམ་ལ་ང་ཚོ་གི་ད་ལྟ་སོ་སོ་གི་འཚོ་བ་ཐོག་ནས་ང་ཚོ་ད་ལྟ་འདིར་སླེབས་པ་ཡིན་རོ། དེ་དང་ཆབས་ཅིག་བསྟན་འཛིན་ནོར་སྒྲོན་ལགས་ནས་བོད་ནང་ཞི་རྒོལ་བྱས་ནས་སྔ་རྗེས་སུ་ཚེ་སྲོག་ཤོར་བ་དང་བཙོན་འཇུག་འོག་དཀའ་སྡུག་མྱོང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་དང་བོད་མིང་ཤིས་ཙང་མིན་པའི་སྐོར་ལ་སྐད་འབོད་གནང་བར་ཕེབས་པ་ངོ་སྤྲོད་གནང་བྱུང་། Tibet is not Xizang. འོ་འདི་ཁ་ཅིག་པི་ནས་ཨ་ནི་ཊོ་པིག་འདི་ཡར་བསླང་ཡ་ཆེད་དུ་ཁོང་ཚོ་ལ་ངོ་རྒོལ་རྒྱག་ཡ་ཆེད་དུ་ང་ཚོ་འདིར་སླེབས་རེད། བོད་པ་མང་པོ་ཞིག་ཆགས་འགྲོ་རེད་དེ་ལ། མཐའ་དོན་དྲན་གསོའི་ལས་འགུལ་འདི་བརྒྱུད་རྒྱ་གཞུང་གི་བྱ་བབ་ཁག་ཐེར་འདོན་དང་། ས་གནས་ཊོ་རོན་ཊོ་གྲོང་ཁྱེར་ནང་གནས་སྡོད་མི་རིགས་གཞན་ཚོར་གོ་རྟོགས་སྤེལ་ནས་རྒྱབ་སྐྱོར་ཐོབ་སླད་དང་། བཙན་བྱོལ་ནང་དུ་ཡོད་པའི་བོད་མི་ཚོས་བོད་ནང་གི་ཞི་བའི་ངོ་རྒོལ་ཁག་གི་གལ་གནད་སྐོར་ལ་མཁྱེན་རྟོགས་ཡོང་སླད་དུ་དམིགས་ནས་ལས་འགུལ་དེ་བཞིན་སྤེལ་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།